ད་ཨ་ནི་ཕལ་ཆེར་གྲྭ་ཚང་ནང་ཡོད་པའི་ཚོགས་གཙོ་ལགས་དང་བཅས་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དྲ་གྲོགས་མང་པོ་ཅིག་ཕེབས་ཤག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་བཙན་བྱོལ་གཞུང་གི་ད་རེས་དེ་རིང་ཁ་སང་དབྱངས་སྒྲོག་ཡིན་ན་ཅིག་བྱས་དེ་ར་ཟེར་སྐད་གྲགས་ཞེ་པོ་འདུག་ཨ། ད་དབྱངས་སྒྲོག་བྱས་སྤེན་པ་ཚེ་རིང་གི་དབྱངས་ཁོག་དང་། ད་ཁོ་ནི། ཡ་ད་རྗེས་ལ་ག་རེ་ལབ་དགོས་རེད་ད། དབྱངས་སྒྲོག་བྱས་ནས་དངུལ་རག་མ་སོང་ལབ་ཡ་འདྲ་བོ་བྱས། དེ་ལྷག་ལ་ཕར་ཁ་དཀྲི་ཡ་འདྲ་བོ་བྱས། ཆབ་སྲིད་ཐོག་ལ་ནི་ཁྱེད་འཇོན་མ་སོང་གནས་ཆུང་མ་ཁ་འདྲ་ཅིག་དཀྲི། མིས་མ་འཇོན་པ་ཅིག་ལྷག་ལ་ཕར་ནི་ཡ་ལ་འདྲ་ཅིག་གཡོག་ན། ད་འཛམ་བྷ་ལ་དང་གནས་ཆུང་གཉིས་མྱངས་སོང་བ། ཆབ་སྲིད་ཐོག་གནས་ཆུང་གི་ཨ་ནི་མ་འཇོན་ས་འདྲ་བོ་བྱས། དཔལ་འབྱོར་ཐོག་འཛམ་བྷ་ལ་དེ་ཚོ་མ་འཇོན་ས་འདྲ་བོ་བྱས་ལས་ཉེན་ཁ་ཡོད་ད། ད་ཁོ་རང་གི་ཨ་ནི་ཨ་རི་དང་ཡུ་རོབ་དེ་ཚོ་འཇར་མན་དེ་ཚོ་ག་ས་ག་ན་འགྲོ་སོང་། གན་འཇོན་གི་ཡོད་མ་རེད་བ། ད་དབྱངས་སྒྲོག་འདྲ་བོ་བྱས་བསྡད་དེ་དེ་ད་ཁོས་བྱས་ཡང་དབྱངས་སྒྲོག་བྱས་ཡིན་གཞིས་ཆགས་ཁག་ལ་འགྲོ་ཡིན་ལབ་ཡ་དེ་ཆགས་དགོས་རེད་བ། ལས་ཀ་མང་པོ་ཞིག་བྱས་ཡིན་ལབ་ན། མིས་དཀའ་ལས་བྱས་ཨ་ནི་དཔལ་འབྱོར་དེ་ཚོ་བསགས་གི་རེད། ཨ་ནི་བཙན་བྱོལ་གཞུང་ལ་ཡོད་ཆོག་ད་ཟམ་གདོང་ལགས་ཀྱིས་དང་ཁོ་རང་གཉིས་ཀ་ཁ་ནི་ཟམ་གདོང་ལགས་ཀྱི་བཀའ་ལ་ནི་དེ་ཚང་མ་ཕར་ཨ་ནི་སྒོ་རྒྱབ་ཀྱི་རེད་བ། ཚེ་ཡོང་སྒོ་དཔལ་འབྱོར་ཚང་མ་ཕར་བཙོང་བོགས་མ་བཏང་གི་རེད་བ། ད་ཁོ་རང་གི་བཀའ་ལ་ནི་ད་ཡང་དཔལ་འབྱོར་ཡོང་སྒོ་ཚེ་གང་བྱུང་དཔལ་འབྱོར་ཞབས་ཞུ་བཀའ་ལ་ཡ་ད་ཚོ་སྒོ་རྒྱག་གི་དེ་ནི་འཆར་གཞི་བཏིང་། བློ་བཟང་སེང་གེའི་བཀའ་ལ་ཚེ་ཡོང་སྒོ་གི་དཔལ་འབྱོར་འདྲ་བོ་ད་ཨ་མ་འདྲ་བོ་ད་ཆགས་བསྡད་ཡོད་རེད་བ། འོ་འདི་གའི་ཕར་སྒོ་བརྒྱབ་དེ་འདྲ་བྱས་པ་ཡིན་ན་ཨ་ནི་དབྱངས་སྒོ་བསྡམས་ཡ་ལ་དེ་གཅིག་པ་རེད། ཚེ་ཡོང་སྒོ་ཡོད་མ་རེད་ད། དབྱངས་དངོས་གནས་ཅིག་དབྱངས་སྒྲོག་བྱས་ཏེ་ཚེ་ཡོང་དགོས་རེད་བ། ཕར་བསྡམས་བྱས་ན་ཡོང་གི་མ་རེད་བ། དེ་ད་དུང་ཨ་ནི་ག་རེ་ཟེར་ཡ་དེ། དངོས་གནས་ཤིག་དང་ཨ་ནི་བོད་གཞུང་གི་མ་དངུལ་དེ་ཚོ་ཨ་ནི་བོད་ཨ་རི་ནས་རོགས་སྐྱོར་རག་རྒྱུ་དེ་ཚོ་ཚེ་ཁ་ཐོག་ཨ་ནི་བཙན་བྱོལ་གཞུང་དཔལ་འབྱོར་ལས་ཁུངས་གང་བྱུང་དཔལ་འབྱོར་ཞབས་ཞུ་ཁང་བརྒྱུད་ནས་ཚུར་ལེན་ཡོང་ན་ཡིག་ཆ་དེ་ཚོ་ཨ་ནི་སོ་སོ་མ་འཇོན་ན་ཨ་ནི་དེང་སང་དེང་དུས་ཤེས་ཡོན་གྱི་སྤུ་གུ་མང་པོ་མཐོ་རིམ་སློབ་གྲྭ་ཐོན་ཚུལ་ཡོད་རེད་བ། དེ་ཚོར་ཡིག་ཆ་དེ་ཚོ་བྱིན་ན་འགྲིག་གི་ཡོད་རེད་བ། སོ་སོ་ལ་སློབ་སྦྱོང་མེད་པ་ཡིན་ན་མི་གཞན་པ་ཁྲིད་ཆོག་རེད་བ། དྲུང་ཡིག་དང་ཨ་ནི་སྐད་སྒྱུར་དང་ཚང་མ་ཁྲིད་ཆོག་གི་རེད་བ། འོ་ད་དེ་འདྲ་བྱས་ན་འགྲིག་གི་རེད། སོ་སོ་གི་འཇོན་ཤེས་མེད་ན་དེང་དུས་དང་མཐུན་པའི་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སློབ་སྦྱོང་ཡོང་རྒྱུ་ཡོད་རེད། དེ་ཚོ་མེད་པ་ཡིན་ན་གཞན་པ་གླ་ན་འགྲིག་གི་རེད་བ། འོ་དེ་འདྲ་བྱས་ན་གོ་སྒྲོག་བྱེད་ཀྱི་ཀླད་པ་དེ་ཚོ་དཀྲུག་ན་འགྲིག་གི་ཡོད་རེད་བ། དེ་འདྲ་བྱས་མ་ཐུབ་པ་བྱས་ཨ་ནི། ད་ཨ་རིའི་ཐེབས་རྩ་ཁང་བརྒྱུད་ནས་དངུལ་དེ་གི་ཚུར་ལེན་ཡ་རྒྱུ་བཟོས་ཀྱི་འདུག་ཨ་རིའི་ཐེབས་རྩ་ཁང་བརྒྱུད་ནས་བརྒྱ་ཆ་10 20་ཉུང་མཐའ་ལ་ཟ་འགྲོ་གི་ཡོད་རེད་བ། དེ་སྲིད་ཡིན་ན་ས་ཡ་1་རག་པ་ཡིན་ན་ག་ཚོད་སླེབས་འདུག་བརྒྱ་ཆ་20་ཁོང་ཚོ་ཟ་ཡིན་ན་ག་ཚོད་བོད་གཞུང་བྱུང་རག་སོང་། ནི་ཨ་རིའི་གཞུང་དང་ཁ་ཐོག་འབྲེལ་བ་མེད་ཀྱང་གཞན་པ་བརྒྱུད་ནས་ཡོང་དུ་དགོས་ཆགས་སོང་བ། ཆབ་སྲིད་ཐོག་ནས་ཡིན་ན་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ན་དཀའ་ངལ་དེ་འདྲའི་འཕྲད་ནས། ད་དེ་གའི་སོ་སོ་ཨ་ནི་མ་འཇོན་ཐོག་ཏུ་ལྷག་ལ་མ་ཡར་ལ་བཙུགས་ཡ། བཙན་བྱོལ་གཞུང་ལ་མ་དངུལ་མི་འདུག་ལབ་ན་ནི་སྐད་ཤུགས་རྒྱག་སོང་བ་ད། འོ་ད་མེ་རོ་ཤི་ན་བསམ་གི་ཡོད་ས་རེད་མི་དེ། བློ་བཟང་སེང་གེ་སྐབས་ལ་དངུལ་དེ་ཟ་ཡ་རེད། ཁོ་རང་དེ་ནང་བཞིན་འཇོན་གི་ཡོད་མ་རེད་བ། ད་མ་འཇོན་ན། ད་ཁོ་དེ་ནང་བཞིན་བྱེད་ཡ་ཨ་ནི་དེ་ཡོད་རེད་བ། ཁོ་སྤོབས་པ་འདྲ་བོ་དེ་གདེང་ཚོད་ཡོད་ཟེར་ཞིབ་ཞིབ་ཤེས་ཡོད་རེད་བ། ཁོ་བློ་བཟང་སེང་གེ་མཉམ་དུ་འགྲན་བསྡུར་བྱེད་གི་ཡོད་རེད་བ། ད་དེ་ཡིན་ནི་མ་འཇོན་ཡིན་ན་ད་དེ་བློ་བཟང་སེང་གེ་སྐབས་ལ་དངུལ་མི་འདུག་ཟེར་ན། ཁོ་དང་པོ་ཡར་སླེབས་དུས་ནི་དངུལ་མེད་སར་འགྲོ་རྒྱུ་དེ་ཡ། ད་ད་ལྟ་མི་འདུག་ལབ་ན་ཁ་ཐོག་སྐད་ག་ཚོད་བརྒྱབ་སོང་། དངུལ་མེད། ང་ཚོ་སྐྱོ་བོ་ཡིན་ཤ་སྐྱོ་ཡིན། ཁྱོད་ཚོ་ཨ་ནི་དེ་དུ་ལ་དྭགས་སྤུ་གུ་དང་དེ་དུ་མང་པོ་ཅིག་ལ་རོགས་པ་བྱེད་ཐུབ་ཀྱི་མ་རེད་ཟེར་ན། སྐུ་ཞབས་དེ་ཚོ་ལ་རོགས་པ་བྱེད་ཐུབ་ཀྱི་མ་རེད་ལབ་ན་དགོན་པ་གྲྭ་ཚང་། དགོན་པ་གྲྭ་ཚང་དང་བཙན་བྱོལ་གཞུང་དངོས་གནས་འབྲེལ་བ་དཔལ་འབྱོར་འབྲེལ་བ་གང་ཡང་ཡོད་མ་རེད་བ་ཡ། དགོན་པ་གྲྭ་ཚང་སོ་སོ་སོ་རང་ཁ་རང་གསོ་བྱེད་དེ་ཡོད་རེད་བ། ད་བཙན་བྱོལ་གཞུང་གི་སློབ་གྲྭ་དེ་ཚོ་ཡིན་ན་ཁག་མི་འདུག་བ། ཡ། ལྷ་སྲས་ལགས་ཕེབས་འདུག་ནོར་བུ་སྒྲོལ་མ་ལགས་ཕེབས་འདུག་ད་མང་པོ་ཕེབས་འདུག་ད་འཚམས་འདྲི་ཡོད་ད། ད་དངོས་གནས་དབྱངས་སྒྲུབ་དངོས་གནས་དབྱངས་སྒྲུབ་དེ། ཨ་རི་དང་ཕྱི་རྒྱལ་གྱི་རོགས་ཚོགས་ཁག་གི་དངུལ་དེ་གི་དེ་ཁ་ཐུག་ཡོང་ཡའི་ལམ་ཁ་དེ་རང་འཇགས་བཞག་པ་ཡིན་ན་ད་དབྱངས་སྒྲུབ་དངོས་གནས་དེ་རེད་ད་ག་ཡེ་ལ་ཡོད། འོ་དེ་འདྲ་རེད་ད། ད་དབྱངས་ཡོད་ས་གི་ལམ་ཁ་དེ་ཕར་བཀག་དེ་ནས་རི་བོ་སྟོང་པ་ཞིག་ཁ་ཤས་ཤིག་དེ་ནང་ལ་གཅིག་བླུགས་བྱས་ཡ་སྒམ་ནང་བཅུག་ནས་དེ་ནས་རྨི་ལམ་བཏང་བསྡད་བསྡད་ད་ག་བ་ཡོང་ཡོད་ད། དབྱངས་དངོས་གནས་དེ་ག་ཡོད་ལ་ཡོད་མིག་མཐོང་ལག་ཟིན། ཡོད་ཤག་ཤག་ཚ་པོ་ཚ་པོ་རླངས་པ་འཚུབ་འཚུབ། ཁ་ཐུག་ཡོང་ས་ལམ་ཁ་དེ་བཀག་བཞིན་དུ་དེ་ནས་ད་དབྱངས་ག་བ་ནས་སླེབས་པ་རེད་ད། ཁྱོད་རང་ལས་ཀ་ཚང་མ་འུར་སྒྲ་ཅན་ཉར་ད། དཀོན་མཆོག་རེད་ད། ལས་ཀ་འུར་སྒྲ་ཅན་ཉར་ད་ཁྱོད་རང་། ཟས་ཁ་ལ་ཡོད་པ་དེ་ལྕེ་གིས་ཕུང་ཟེར་དེ་རེད། མི་དངོས་གནས་དྲང་གནས་ཀྱི་རོགས་ཚོགས་ཁག་དངུལ་འཛིན་པ་ཆུ་རྒྱུག་རྒྱུག་ཕར་ཕི་ནས་ཚུར་ཡོང་ས་གི་ལམ་ཁ་དེ། མོ་ཊ་དང་མ་སོང་ན་མོ་ཊ་རྒྱུག་ས་གི་རྒྱ་ལམ་འདྲ་པོ་དེ་ཕར་བཟོས་ནས་བཞག་ད་དེ་གཅིག་དེ་རྡོ་ཆེན་པོ་ཅིག་བཞག་དེ་ནི་ད་གཡང་འབྲུག་ཡིན་ན་ཅིག་ཡིན་ཟེར་ད། འོ་དེ་འདྲ་རེད་ད། ད་མི་ཤེས་མི་ཤེས་མི་ཤེས། མགོ་ན་ཡར་བསམ་བློ་བཏང་ན་ཆོ་མི་འདུག་ད། བསམ་བཏང་མེད་ད། ད་དེ་ཀོ་བསམ་བཏང་མེད་ད། ངས་བཤད་དགོས་ད་གཞན་པ་རྒྱུ་མཚན་གཞན་པ་གང་ཡང་མེད་ད་དཀོན་མཆོག་མེད། ངས་མ་དང་པོ་ཞུ་བཤད་སོང་ཡ། བཀའ་ཤག་གོང་མ་དང་སྲིད་སྐྱོང་གོང་མ་འཇོན་མ་སོང་བྱས་མ་སོང་བ་འཐུས་ཤོར་ཞུ་བཏང་སོང་། གོང་ས་མཆོག་ཐུགས་ཕམ་པོ་ཞུ་བཟོ་གི་འདུག་ཆབ་སྲིད་ལ་འཐུས་ཤོར་ཞུ་བཏང་གི་འདུག་ད་ཞེ་པོ་འགའ་བཤད་སོང་ཡ། འདི་གི་ངས་བཤད་བསྡད་ཀྱི་ཡོད་ད་མ་རེད། གཞན་ག་རེ་བྱས་ནས་བཤད་དགོས་རེད་བ། ང་ངོ་ནས་མི་ཤེས་ཕར་ངོ་མི་ཤེས་ཚུར་ངོ་མི་ཤེས་གང་ཡོད། འདི་གི་རླུང་ཞུ་ལངས་འདུག་དངོས་གནས་སུ་རླུང་ཡ་བའི་ལངས་གི་འདུག་ད་སེམས་པ་གི་བཟོད་གི་མི་འདུག་ཡ། སྔོན་མ་བཤད་ཡ་དེ་སང་བྱེད་སྟངས་དེ་རྦད་དེ་གནམ་ས་ཁ་ལོ་བསྒྱུར་ཚར་འདུག་ད་ཐ་མ་བབས་ས་དེ་རི་ཁུག་ལག་པ་འཇུ་ས་ག་ལ་བབས་འདུག་དེ་འདྲ་ཡིན་ན་དེ་འདྲ་བཤད་རྒྱུ་ཡོད་མ་རེད་བ་ཡ། མི་བྱེད་ངན་ལ་བྱེད་བཅུག་གི་རེད། ཁ་བཏང་ཡ་ཡོད་མ་རེད་བ། སོ་སོ་གི་མ་འཇོན་དེ་མི་འཇོན་མཁན་ཚོ་ཡར་འགྲོ་བཅུག་དགོས་རེད་བ། མི་ལ་བྱེད་མ་བཅུག་མི་གསར་པ་ཡར་འགྲོ་མ་བཅུག་སོ་སོ་གི་མ་འཇོན། ད་དེ་ག་རེ་རེད་ད་དེ། ད་དེ་ག་རེ་རེད་ད་དེ་ག་རེ་རེད་ད། ག་རེ་ཟེར་མཁན་དེ་རེད་ད་དེ། སོ་སོ་གི་མདོག་དེ་ད་ཚ་ཚང་སྟོན་ཡོང་གི་འདུག་བ། ད་ཐ་མ་དེ་རི་ཁུག་ལག་པ་འཇུ་ས་ག་སླེབས་འདུག་ད་འདི་རེད་འདུག་ད་ཐ་མ་བབས་ས་འགྲོ་དེ། དེ་འདྲ་སོང་ཙང་ངས་སྐད་ཆ་བཤད་བསྡད་ཀྱི་ཡོད། གཞན་སྐད་མེད་ད་བཤད་དགོས་རྒྱུ་མཚན། ཕར་ལ་ངོ་མི་ཤེས་ཚུར་ལ་ངོ་མི་ཤེས། སྐད་སྐོར་ཞིག་མེད་བ། འོ་དེ་ཞུ་ཡ་ཡིན་ད། སེམས་པ་ལ་བཟོད་གི་མི་འདུག་དཀོན་མཆོག་ཟེར་ཡ་ཡོད་རླུང་ལངས་འདུག་དཀོན་མཆོག་སྤྱིར་བཏང་གི་གཡང་སྒྲུབ་ཚོགས་ཟེར་ཡ་དེ། ང་རང་ཚོ་སྤྱི་དང་སྒེར། ད་བོད་པ་སྤྱི་བོ་གནམ་བསྟན་ཡོངས་རྫོགས་ལ་འགྲོ་སྟངས་ཤིག་རེད་བ། དེ་ཚོགས་ནས་འགྲིག་གི་མི་འདུག་ཟེར་གྱི་ལབ་ཡ་ཡོད་མ་རེད་རེད་བ། ཡིན་ནའི་རེད་བ་ཡིན་ནའི། ད་ཅིག་བཙན་བྱོལ་གཞུང་གཅིག་གི་ངོས་ནས་རེད་བ། ད་མཐའ་མའི་མཐའ་སྡོམ་བབས་ས་རེད་བ། དེ་འདྲའི་ཅིག་ག་ལ་བབས་འོང་ནས་སེམས་པ་སྐྱོ་པོ་འདུག་བ་མ་རེད་པས། དངོས་གནས་ཀྱི་ཅིག་གི་གཞུང་གཅིག་དང་སྒྲིག་འཛུགས་གཅིག་གི་ཐོག་ནས་དཔལ་འབྱོར་དང་ཆབ་སྲིད་ག་རེ་ཐོག་ནས་ལས་ཀ་བྱེད་པ་ཡིན་ནའི་ལྷ་མི་ཟུང་འབྲེལ་ཟེར་གྱི་ཡོད་རེད་བ། ལྷ་དང་མི་གཉིས་ཀ་ཟུང་དུ་འབྲེལ་བྱས་ལྷ་མི་གཉིས་ཆ་ལོག་གི་མཉམ་དུ་དཀའ་ལས་བརྒྱབ་བྱས་བྱེད་དགོས་ཡ་ཅིག་རེད་བ། མ་གཏོགས་གཞུང་གཅིག་དང་སྒྲིག་འཛུགས་གཅིག་གི་ངོས་ནས་དཔལ་འབྱོར་གྱི་ད་རེ་བ་བཅོལ་ས་འདྲ་བོ་དེ། ཨ་ནི་རི་ཁུག་ཅིག་སྒང་ལ་ཡང་རེ་བ་བཅོལ་བྱས་བསྡད་དགོས་ན་ད་འདི། ཕྱོགས་གཅིག་ནས་བཤད་པ་ཡིན་ན་ངོ་ཚ་བོ་ཅིག་དང་ཐབས་སྐྱོ་བོ་འདྲ་བོ་ཅིག་མ་རེད་པས། གཡང་སྒྲུབ་ཚོགས་ཚོགས་ལ་གཡང་སྒྲུབ་ཚོགས། དེ་དང་མཉམ་དུ་ཨ་ནི་ཞབས་བཅགས་སྒང་ལ་བཞུགས་མཁན་དེ་གི་དེ་སྐུ་ལས་བརྒྱབ། རྣམ་དཔྱོད་བཏོན། འབྲེལ་བ་བྱས། རེད་བ། ཐབས་ཤེས་བྱས་ཐུགས་སུན་འགྲོ་དགོས་ཡ་ཅིག་རེད་བ། མ་གཏོགས་གཡང་སྒྲུབ་ཚོགས་པ་ཙམ་དུ་ཁོ་འགྲིག་མི་འདུག་ལབ་མཁན་ཡོད་མ་རེད་བ། ཁོ་ལོ་རེ་ལོ་རེ་གནའ་སྔ་ནས་ད་ལྟ་བར་དུ་ལོ་སྟོང་ནང་དེ་ལས་གཡང་སྒྲུབ་ཚོགས་ཚོགས་པ་རེད། རེད་དེ་ཡིན་ནས་ད་དེ་རིང་སང་ཉིན་ད་འདུག་སེ་བྱས་བྱས། མི་དངོས་པོ་རང་གི་ཁ་ནས་མ་འདུག་སེ་བྱས་གཏམ་བཤད་ཉན་ཡོང་དུས་དེ་ད་སྐྱབས་བཅོལ་ས་དེ་ར་གཡང་སྒྲུབ་དང་དེ་འདྲའི་ཅིག་སྒང་ལ་ཐུག་བསྡད་འདུག་བ། གཡང་སྒྲུབ་ཚོགས་དེ་བྱུང་ན་བྱུང་བ་རེད་དེ་མ་བྱུང་ན་མ་བྱུང་བ་རེད་ཟེར་བྱས་མཐའ་སྡོམ་སྡོམ་འདྲ་བོ་དེ་རྒྱག་འོང་གི་འདུག་བ། དེ་འདྲ་དཔེ་སེམས་པ་སྐྱོ་པོ་འདུག་བ། དངོས་གནས། དེ་འདྲའི་གཏམ་བཤད་ཅིག་ད་བྱས་ཡོང་དུས་དངོས་གནས་སེམས་ལ་མ་བཟོད་པའི་འདྲ་བོ་ཞིག་ཚོར་བ་དེ་འདྲ་ཞིག་སླེབས་ཀྱི་འདུག་བ། དེ་འདྲ་མ་རེད་བ་དཀོན་མཆོག་གཡང་སྒྲུབ་ཚོགས་མ་ཚོགས་ཟེར་ཡོད་མ་རེད་བ། ཉི་མ་གཅིག་ཚོགས་ནས་གཉིས་ཚོགས་ནས་གསུམ་ཚོགས་ནས་ག་ཚོད་ཚོགས་ན་ཚོགས། སྔོན་མ་སྔོན་མ་ཉི་མ་གསུམ་ཚོགས་བྱས། ཨ་ནི་ཅིག་ལས་བྱེད་ཡོངས་སུ་རྫོགས་པ་ལ་གསོལ་ཚིགས་བཏང་བྱས་དེ་འདྲས་བྱས་ཀྱི་ལུགས་སྲོལ་ཞིག་འདུག་བ། འདི་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐབས་ལ་མེད་པ་བཟོས་རེད་བ། ཆོ་མི་འདུག་འདི་བྱས་ཏེ། འོ་དེ་དེ་མེད་པ་བཟོས་རེད་བ། འདུག་སེ་རེད། ཡིན་ནའི་གཡང་སྒྲུབ་ཚོགས་བསྡད་དགོས་རེད། ལོ་ལྟར་རེ་བཞིན་ཚོགས་བསྡད་དགོས་རེད། འོ་དེ་འདྲས་རེད། ད་ཡིན་ནའི་སྡོམ་རྒྱག་ས་དེ་གཡང་སྒྲུབ་ཅིག་སྒང་ལ་སྡོམ་རྒྱག་འོང་ད་འདི་དེ་དངོས་གནས་ཀྱི་སེམས་མ་བཟོད་པ་ཅིག་དང་སེམས་པ་སྐྱོ་བ་འདྲ་བོ་ཅིག་ལྷ་དང་མི་གཉིས་ཀྱི་ནང་ནས་མི་རང་ལྷ་རང་ལ་ཡ་ད་ཅིག་སྐྱབས་བཅོལ་བྱས་བསྡད་ཡ་ཅིག་མ་གཏོགས་མི་རང་ངོས་ནས་འཇོན་ཐང་བསྟན་ཡ་ཅིག་དང་། ཨ་ནི་ཅིག་བྱས་རྗེས་བཞག་ཡ་གི་ད་ཅིག་རེ་བ་དུ་མ་སོང་ན་བྲལ་བསྡད་པ་འདྲ་བོ་ཅིག་རེད་འདུག་བ། འོ་དེ་འདྲས་སོང་ཙང་ད་ཞུས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲས་ཡིན་ད། ད་བརྒྱ་བཤད་ནས་སྟོང་བཤད་ནས་ཡིན་གྱི་བེད་སྤྱོད་བཏང་ཡ་རང་རེད། དཀོན་མཆོག་རེད་ད། བེད་སྤྱོད་བཏང་ཡ་རང་བྱས་ཀྱི་འབུ་ཅག་བརྒྱབ་ནས་ད་ཡར་བཞག་བཞག་པ་རེད། ཁེ་བཟང་དེ་ད་མི་10་15་ཅིག་ལ་རག་གི་ཡོད་རེད། ད་ག་རེད། ད་མི་མང་བྱིངས་དེ་གི་ད་ང་དང་ང་འདྲ་བ་དེ་གི་དེ་ད་ཁ་ནང་མཛུབ་གུ་བཅུག་བྱས་བསྡད་ཡ་རེད། གས་གོ་ཅི་ད། ལྷག་པར་དུ་ད་མི་མང་ཉམ་ཐག་དེ་གི་བྱང་ཤར་དང་གྲོང་གསེབ་དང་བྱང་ཐང་ལ་ཡོད་མཁན་དེ་ཚོ་ད་དངོས་གནས་དཔེ་ཁོ་རང་ཐུབ་པ་ད་འཆམ་པོ་འདྲ་བྱས་ཀྱི་བསྡད་ཡ་ཅིག་མ་གཏོགས་ད་གས་མི་འདུག་ལྷག་མི་འདུག་ཨ། དེ་འདྲ་སོང་ཙང་ད་ཅིག་བྱང་ཐང་ལ་ཡོད་མཁན་གྱི་སྤོ་ལགས་དང་རྨོ་ལགས་དང་ཨ་ནི་སློབ་གྲྭའི་སྤུ་གུ་དེ་གི་དེ་ལས་ད་དངོས་གནས་ཅིག་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དང་། གོང་ས་མཆོག་གི་བཀའ་དྲིན་རྗེས་དྲན། འོ་དེ་འདྲའི་ཚིག་དེ་བེད་སྤྱོད་བཏང་པ་ཡིན་ན་ད་ཞེ་པོ་ཅིག་ཡིད་དབང་འཕྲོག་བྱས། ཧང་སངས་བྱས་ད་ཅིག་ལྷ་མཐོང་བ་ནང་བཞིན་མཐོང་གི་འདུག་ཨ། སྙིང་རྗེ་ཁག་ཡོད་མ་རེད་པ། ཡིན་ནའི་ད་དེང་སང་སྤྱི་ཚོགས་མི་ཕལ་ཆེ་བ་དེ་འདྲའི་བྱས་བྱས་མགོ་སྐོར་བཏང་ཐུབ་ཀྱི་མ་རེད་པ། ཁ་ནས་ད་ཞིམ་པོ་སྙན་པོ་སུ་ཡིན་ནའི་བཤད་ཤེས་ཀྱི་རེད་པ། མ་རེད་པས། ཡིན་ནའི་ཐང་སྟེང་ལ་མར་བབས་འོང་དུས་དེ་ནི་ད། ལས་ཀ་ག་འདྲ་ཞིག་བྱེད་ཀྱི་འདུག་འཇོན་ཐང་ག་འདྲ་ཞིག་སྟོན་གྱི་འདུག་འཆར་གཞི་འཆར་སྣང་ག་འདྲ་ཞིག་འདུག་ད་མི་མང་པོ་ཅིག་ལྟ་བསྡད་ཡོད་རེད་པ། སོང་ཙང་གཏམ་བཤད་དེ་འདྲའི་ཁ་ཤས་ཚིག་ཁ་ཤས་ཅིག་གིས་མགོ་སྐོར་བཏང་ཐུབ་ཀྱི་མ་རེད་པ། ད་ཡིན་ནའི་ཅིག་གྲོང་གསེབ་སྤོ་ལགས་དང་རྨོ་ལགས་དང་སློབ་གྲྭའི་སྤུ་གུ་མང་པོ་ཅིག་དེ་འདྲའི་གི་ད་མགོ་སྐོར་བཏང་བྱས་ཧོན་ཐོར་དུ་བསྡད་ཀྱི་འདུག་པ། འོ་དེ་འདྲ་རེད། ཡ་ཡ་ཡ།